ཞེ་ས་རྒྱག་ཟེར་ན་ག་རེ་རེད། སྐད་ཆ་ཤོད་དུས་གཞན་ལ་གུས་ཞབས་སྟོན་པའི་ཆེད་དུ་ཞེ་ས་ཡི་ཚིག་བེད་སྤྱོད་གཏོང་བ་དེ་ལ་ཞེ་ས་རྒྱག་ཟེར་བའི་དོན་རེད། ཞེ་ས་རྒྱག་པ་ལ་གནད་འགག་གཙོ་བོ་གསུམ་འདུག་གནད་འགག་དང་པོ། རང་གིས་རང་ལ་ཞེ་ས་མ་རྒྱག་པ། དཔེར་ན། ངས་གསུངས་ལབ་མི་ཉན། ངས་ཞུས། ཁོང་གིས་གསུངས། འགྲིག་པ་རེད། ང་ཕེབས་ཀྱི་ཡོད་ལབ་མི་ཉན། ང་འགྲོ་གི་ཡོད། ཁོང་ཕེབས་ཀྱི་འདུག་འགྲིག་པ་རེད། ངའི་མཚན་བཀྲ་ཤིས་ཡིན་ལབ་མི་ཉན། ངའི་མིང་བཀྲ་ཤིས་ཡིན། ཁོང་གི་མཚན་བདེ་ལེགས་རེད། འགྲིག་པ་རེད། གནད་འགག་གཉིས་པ། ཞེ་ས་དང་རྒྱུན་སྐད་བསྲེས་ནས་མ་བརྒྱབ་པ། དཔེར་ན། གསོལ་ཇ་འཐུང་ཟེར་མི་ཉན། གསོལ་ཇ་ཞེ་ཚིག་རེད། འཐུང་ནི་རྒྱུན་སྐད་ཀྱི་ཚིག་རེད། གསོལ་ཇ་མཆོད། འགྲིག་པ་རེད། བག་ལེབ་བཞེས་ཟེར་མི་ཉན། བག་ལེབ་ནི་རྒྱུན་སྐད་ཀྱི་ཚིག་རེད། བཞེས་ནི་ཞེ་ཚིག་རེད། ཞལ་པགས་བཞེས། འགྲིག་པ་རེད། གཡུ་སྒྲོན་ལགས་འདིར་སླེབས་སོང་ཟེར་མི་ཉན། མིང་གི་རྗེས་ལ་ལགས་སྦྱར་ན་ཞེ་ས་ཡི་མིང་འབོད་སྟངས་རེད། སླེབས་ནི་རྒྱུན་སྐད་ཀྱི་བྱ་ཚིག་རེད། གཡུ་སྒྲོན་ལགས་འདིར་ཕེབས་སོང་ཟེར་ན་ཞེ་ས་ཆ་ཚང་བ་རེད། གནད་འགག་གསུམ་པ། ཕ་རོལ་པོའི་གོ་གནས་དང་མཐུན་པའི་ཞེ་ཚིག་བེད་སྤྱོད་བྱེད་པ། མིང་གི་མཐའ་ལ་ལགས་དང་མཆོག་སྦྱོར་སྟངས་དཔེར་ན། པཱ་ལྷག་པ་ཚེ་རིང་ལགས། ཨ་མ་པ་སངས་མཁའ་འགྲོ་ལགས། དཔལ་ལྡན་བཀའ་བློན་ཉི་མ་མེ་ཏོག་མཆོག་གོ་གནས་དང་མཐུན་པའི་ཞེ་ས་ཡི་བྱ་ཚིག་སྦྱར་དགོས་པས་དཔེར་ན། ཚེ་རིང་ལན་ཌན་ལ་འབྱོར་འདུག་རྒན་རིག་འཛིན་དབང་མོ་ལགས་ལན་ཌན་ལ་འབྱོར་འདུག །གོང་ས་སྐྱབས་མགོན་ཆེན་པོ་མཆོག་ལན་ཌན་ལ་ཞབས་སོར་འཁོད་གནང་མཛད་འདུག་མཇུག་སྡོམ་གྱི་ཆེད་དུ་མཛད་པའི་རིག་འཛིན་དབང་མོ་ཡི་གཞས་ཚིག་ནས་ཞེ་ས་ཡི་དཔེ་ཅིག་ལེན་ན། ཕར་ལ་མིག་ཅིག་བལྟས་པས། ཚུར་ལ་སྤྱན་ཅིག་གཟིགས་བྱུང་། མཛད་པའི་རིག་འཛིན་དབང་མོས། ངས་ཕར་མིག་བལྟས། ཁོང་གིས་ཚུར་སྤྱན་གཟིགས། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།